གང་ལྟར་ད་འཕགས་པ་སྤྱན་རས་གཟིགས་ཀྱི་ད་གང་ལྟར་མི་སྐུ་ཕྲེང་ན་རིམ་དེ་ཡིན་དུས་ཐུན་མོང་མ་ཡིན་པ་བསམ་གྱིས་མི་ཁྱབ་པ་རེད། ང་ད་སོ་སྐྱེ་ཐ་མལ་པ་ཅིག་ག་གེ་ཡོད་མ་རེད། ཡོད་མ་རེད། དེ་ཡིན་ནའི་ད་ལས་དང་སྨོན་ལམ་མཐུ་བཙན་པོ་བྱས་ནས་ད་འདུག་སེ་སླེབས་བསྡད་ཡོད་རེད། དེར་སྐྱེ་སའི་དུས་རབས་དུས་ཚོད་དཔེ་ཉག་ཕྲ་དེ་འདྲའི་ཅིག་ཁ་ཐུག་དེ་ད་ངས་བསྟན་པའི་བྱ་བ་འགྲོ་བའི་དོན་ག་ལ་ཁ་ཚང་ངས་སྒྲུབ་ཐུབ་འདུག་ག་འདུག་སེ་རེད། བྱས་ཙང་ཀ་ཡང་ངས་བོད་ཤག་བཤད་ག་བོད་ཤག་བཤད་ག་མ་བཤད་ག་བོད་ཤག་བཤད་ག་ན། བོད་ཤག་བཤད་ན་ད་འཕགས་པ་སྤྱན་རས་གཟིགས་ཕྱག་སྟོང་སྤྱན་སྟོང་པའི་འཕྲིན་ལས་ཞེ་པོ་ཅིག་ཡོད་བསྡད་པ་ཅིག་རེད་པ་ད། ཡིན་ནའི་འཕྲིན་ལས་བརྒྱུད་ས་དེ་ང་མི་ཐ་མལ་པ་ཅིག་གི་ཁ་གཅིག་དང་ལག་པ་གཉིས་ཡོད་བསྡད་པ་དེ་ལ་བརྟེན་ནས་ཡོང་དགོས་ཀྱི་འདུག་ག་རེད་པ། ཕྱག་སྟོང་སྤྱན་སྟོང་མི་མངོན་ནམ་མཁའི་དབྱིངས་ཤིག་ལ་འདུག་བཞུགས་པ་མ་གཏོགས་ཁྱོད་སྣང་ཐུབ་མི་འདུག་ག་རེད་པ་ཡ། འཕགས་པ་སྤྱན་རས་གཟིགས་པའི་དོན་གཉིས་མཐར་ཕྱིན་པའི་འཕགས་པ་སྤྱན་རས་གཟིགས་དངོས་སུ་འགྲོ་བའི་དོན་མཛད་ཙ་ནས་ང་ཨ་མདོའི་སྤུ་གུ་ཕལ་པ་ཅིག་ལ་ཡ་བརྟེན་དགོས་འདུག་བྱས་ཙང་སྐབས་རེ་ང་དེ་དྲན་གྱི། ང་འཕགས་པ་སྤྱན་རས་གཟིགས་ཀྱི་མགྲོན་གཉེར་ཡིན་བསམ་དྲན་གྱི་འདུག་ཤེས་སོང་ང་།